ཐོག་མར་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་སྒང་ཡིན་ལབ་ན། ད་འདི་བཤད་དགོས་དྲན་སོང་། ཁྱེད་རང་ཚོ་ཉམས་མྱོང་ལེན་རོགས། ད་ད་ལྟ་འགྲོ་ན་ད་ལྟ་ཆ་ལ་ང་ལ་འདི་ཡོད་རེད། ག་རེ་ཟ། ང་མི་ལ་སླེབས་ར། དང་པོ་སླེབས་ར། ཨ་ནི་མི་ལ་སླེབས་ནས་ད་འགྱུར་བ་ག་རེ་ཐེབས་ཡོད་མེད་ངས་ཁྱོད་ཚོ་བཤད་དགོས་དྲན་སོང་ར། ཨ་ནི་ཁྱེད་རང་ཚོ་མཁྱེན་གྱི་རེད་ཡ། ངེད་ཀྱི་ཁ་སང་ངེད་ཀྱི་ཉམས་མྱོང་འདི་འདུག་བཤད་རེད་ཡ། ད་ལྟ་བར་དུ་ད་འདིར་སླེབས་ཕྱིར་ར། ཚོར་སྣང་སླེབས་ར། ཚོར་སྣང་འདུག་བཤད། ཨ་ནི་ང་རང་འདུག་ཅིག་ཚོང་ཁང་ནང་གཅིག་པོ་ཉི་མ་བཞི་འདུག་བསྡད་དུས། ཨ་ནི་མི་ལས་དེ་ཁ་ལོར་ད་དཀའ་ལས་ག་ཚོད་མོ་ག་ཚོད་འཕྲད་ཀྱི་ཡོད་ན་ཡ། གཅིག་པོ་ལས་ཤི་དོ། གཅིག་པོ་བསྡད་དུས་གོམས་འགྲོ་དོ། འོན་ཏེ་ད་ང་རང་ད་ལྟ་གོམས་པའི་སྐབས་སུ་རུ་རེད། ད་གོམས་འདིར་ད་ང་རང་གཅིག་པོ་བསྡད་དུས་ངས་ལས་ཡོད་ནམ་རྒྱུན་ནས་ཁ་ལོ་རེད། མི་གཞན་པ་དང་ཁྱད་པར་མེད་ཀྱི་གྱོང་མེད་ཀྱི་བཙོང་འདིར་ཡོད། ཡིན་ནའི་དང་པོ་དེ་ཚོང་དེ་དངོས་གནས་ཁོ་རང་བེད་ཁོ་རང་མ་བེད་ཁོ་རང་མ་ཌའུན་ལས་ཤོག་ཁ་ཆེ་ལ་ན། ཁ་སང་མི་ལ་མེད་པའི་སྐབས་སུ་ད་ང་དེ་ཁ་པར་ལ་འདུག་ལག་པ་མ་འཆང་འདི་བྱས་ནས་ད་དོ་སྣང་དེ་ཆ་ཚང་ཅིག་ད་ཉོ་མཁན་ལ་བཏང་རོགས། ངས་ཁྱོད་རང་ཚོ་ལ་ངས་བཙོང་སྟངས་ག་འདྲ་བཙོང་གི་ཡོད་མེད་རོ། ང་རང་ན་ཅ་ལག་ཡོད་རྒྱུ་མ་ཤེས། ངས་ཅ་ལག་མེད་རྒྱུ་ཚོ་ངས་འདུག་ཅིག་ག་རེ་ཟ་བཙོང་གི་མ་རེད་ལབ་རོ། ངས་ཁྱོད་ཚོ་ལ་ཡོད་རོ། ཨ་ནི་དང་པོ་ཁ་སང་ག་རེ་འགྲོ་ཆེར་ལབ་ན་ཡོད། ཁ་སང་ཨ་ནི་ད་མི་ལ་སླེབས་རེད། མི་ལ་དེ་ཁོ་རང་སྙིང་རྗེ་ད་ལོ་མང་པོ་རྗེས་ལ་ད་ཉམས་མྱོང་ཡོད་རྒྱུ་རེད་ཡ། ཡིན་ནའི་ད་ལོ་ག་ཚོད་ལྔ་དྲུག་ཚོང་རྒྱག་ཡ་མ་རེད། ད་ཁོ་རང་ལྔ་དྲུག་ཚིག་མ་རེད། བདུན་བརྒྱད་ཟེར་ནས་ཚོང་རྒྱག་ཡ་མ་རེད་ཡ། ཨ་ནི་གཅིག་ལ་ཁོ་ཡང་དེ་ཞིག་ཐ་མག་ནག་པོ་འཐེན་མཁན་འདྲ་འདྲ་འགྲོ་རེད་ད། ལོ་ཆེན་པོ་རེད་ད། ལོ་50་ནང་སུ་འགྲོ། ཨ་ནི་ཐ་མག་ནག་པོ་འཐེན་མཁན་འདི་ཚོ་མང་ཅིག་ག་དེ་ཞིག་ཉོབ་ཏོ་འགྲོ། སྐད་ཆ་ཤུགས་མེད་རྒྱུ་འདྲ་བཤད་ཀྱི་འདུག་ཨ་ནི་ཁོ་ཧ་མ་སི་ར། ད་ངས་ཅིག་ཁོར་ཡུག་རུ་འདི་ཆ་སི་ཁ་ལ་ནག་པོ་ནག་པོ་འགྲོ་ཡ། ཉོབ་ཏོ་ལས་ར་ཉོབ་ཏོ་འགྲོ་འདུག་ཆ་ཆེ་ར། ཨ་ནི་ཁ་ལོ་རེད་ད། ཉོ་མཁན་མཉམ་དུ་སྐད་ཆ་བཤད་ཐུབ་ཀྱི་འདི་བརླག་ཡ་ཞོ་བཤད་ཀྱི་དབྱིངས་འདོད་པ་དེ་ཡོད། འདོད་པ་དེ་བརླག་ཨ་ནི་འདི་ཆ་ས་ཁ་ལེ་རེད། ཞེ་དྲག་བཙོང་ཐུབ་མ་སོང་མ་ཤོར་ར། ཞེ་དྲག་བཙོང་མ་ཐུབ་འདི་བྱས་བྱས། ད་ད་རིང་ཉི་མ་གཉིས་པ་རེད། ད་ཁོ་སླེབས་ནས་ཡོད། ཉི་མ་གཉིས་པ་རེད། ཨ་ནི་ང་རང་ད་བསམ་སོང་ར། ད་ང་རང་ཤུགས་རྒྱག་དགོས་འདུག་དྲན་སོང་ར། ང་རང་ཤུགས་རྒྱག་ཨ་ནི་ང་རང་གིས་སྐད་ཆ་བཤད་འདི་བཞིན་དང་པོ་ད་ཇེ་ཀེ་འགྲོ་བར་མ་སྲིད་ཡ། དྲང་པོ་བཤད་པ་ཁོ་སླེབས་དུས་ཡ་ཁོ་སྙིང་རྗེ་ལག་པ་ག་བ་ས་འཆང་ཡིན་ད་ཡག་ག་བྱེད་འོར་ད་ཡག་ག་བྱེད་ནས་བཙོང་སྟངས་དེ། ང་རང་གིས་མཐུན་འགྱུར་ར་མི་འདུག་ངས་ཅིག་བཙོང་སྟངས་ཡིན་ན་ཁ་ཐུག་ཌའི་རེག་ལས་ར། ཕུཊ་བོལ་འགྲོ་ཡིན་ན་ཀའུན་ཊར་ཨེ་ཊེག་བྱེད་ཆོག་ཁ་ཐུག་གོལ་བླུག་ག་འགྲོ་ཡོད་ཆོག་ཁོ་འགྲོ་ཡིན་ན་འདིར་བྱས་མེན་སི་ཊི་ཧ་གོ་ར། པཱ་སི་དེ་བསྡད་ཆོག་ཐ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 ག་ལ་ར། ཨ་ནི་གོལ་འཛུལ་གི་ཡོད་མེད་གེ་རན་ཊི་མེད་གི་བྱེད་ར། འོན་ཏེ་ད་ངས་ཅིག་དེ་ཉོ་ན་ཉོ་མ་ཉོ་ན་མ་ཉོ་ལས་ཆོག་ཨེ་འདྲ་རུ། ཨ་ནི་ཨེ་པྲོ་ཆི་བྱེད་སྟངས་ཁག་ཁག་འདུག་ཨ་ནི་ཁོ་ལ་དང་པོ་ག་རེ་བྱས་ཟེར་ན་སྟབས་མ་ལེགས་པ་ཅིག་ལ་ཁོ་གི་ཅ་ལག་དཔེ་མང་པོ་བཏོན། ཨ་ནི་ཉོ་མཁན་དེ་ཚོས་ཅོག་ཚོང་རེ་སླེབས་སོང་ཡ། སྣང་བ་འགྲོ་ཡིན་མདོག་མདོག་བྱེད། ཨ་ནི་ད་འདི་ང་ལ་དགོས་ཡོད་མདོག་མདོག་བྱེད་ར། ཨ་ནི་ཅ་ལག་ད་ཁ་ལོར་ད་ང་ཚོ་གི་འདི་ལས་ཁ་ལེར་ད་རེ་སྒུག་ན་ང་ཚོ་རེ་སྒུག་ཡོད། ཉོས་ཚར་དུས་རེ་སྒུག་ཅིག་ན་བླུགས་ཡོད། འོ་འདི་རེ་སྒུག་འདི་ན་ལ། ཁུར་ས་ལེ་རེད་ད་ཁ་ལེ་ད་འདི་ལ་ད་ཁྱེད་རང་ཚོ་ཆེ་ན་སྐྱོ་ར་ཆེ་ར། ཀེ་རི་བེག་ཡོད། ཀེ་རི་བེག་ན་ད་བླུག་འགྲོ་བྱེད་དུས་ཨ་ནི་ད་བཞག་སྟེ་ང་ཚོང་ཁང་གཞན་པ་ལྟ་བ་ལ་ར། ཨེ་འདྲ་ལ་ངས་ཚར་དྲུག་བདུན་སླེབས་ད་བསམ་ན་ར། ཨ་ནི་གཅིག་གར་དང་པོ་ད་སྐྱིད་པོ་ཁྱོད་བྱུང་མ་སོང་ཡ། ཚོང་ལས་དེ་འདྲ་ར་ཉི་མ་ཁ་ལོར་ད་མཚམས་མཚམས་ཡག་དཔེ་ཡག་པོ་འགྲོ་རེད། མཚམས་མཚམས་ཡག་པོ་འགྲོ་མ་ར། དེ་ཁྱེད་ཚོ་མཁྱེན་གྱི་ར། ཨེ་འདྲ་འགྲོ་ཆེ། ཨ་ནི་ཁ་ལོ་ད་ད་རིང་ད་ཏོག་ཙམ་གཟའ་ཉི་མ་རེད་བ། གཟའ་ཉི་མ་ཡོད་དུས་རེས་གཟའ་ཉི་མ་ཡོད་དུས་ཏོག་ཙམ་ཤུགས་རྒྱག་དགོས་དྲན་དུ་ཡོད་ར། ང་འགྲོ་ཡིན་ན་ག་འདྲ་འགྲོ་ཡིན་ལབ་ན་ད་ཉི་མ་གཅིག་ཡག་པོ་མ་འགྲོ་ན་ཉི་མ་གཉིས་པ་དེ་ངེད་ཀྱིས་ད་ཤུགས་རྒྱག་གི་ཡོད། ཨ་ནི་གཞན་པ་སྐྱིད་པོ་ཁྱོན་ནས་ད་ད་རིང་ང་དང་པོ་ང་འདི་ཆར་ད་ང་ཕམ་རེད་ར། ནས་ད་རིང་ང་རྒྱལ་ཁ་ཐོབ་ཐོབ་བྱེད་ཀྱི་ལས་འོ་འདི་འགྲོ་ཡིན་ར། ཨ་ནི་འོ་འདི་ཁྱོད་རང་ཚོ་ལ་ཏོག་ཙམ་ལབ་དགོས་དྲན་སོང་ཡ། ཁ་ཤས་ཡང་དྲན་གྱི་ཡོད་རེད་ཡ། མི་ལ་སླེབས་རེད་ཡ། ད་ཁོ་སྐྱིད་པོ་རེད་ན་འདྲ་མར་འདུག་ད། ཨ་ནི་ཁ་ཤས་མི་ལ་ཁ་ཤས་ཡང་དཔེ་ཡག་པོ་བཙོང་མཁན་འདྲ་ཡོད་ཀྱི་རེད་ཡ། ཡིན་ནའི་ང་ཚོ་ལ་ཡག་ག་ད་བཙོང་ཐུབ་མཁན་ཡོད་རེད་དྲན་གྱི་མི་འདུག་དྲང་པོ་ཤོད་ར། ཁོ་ཚོ་སྟོན་གྱི་འདུག་ད་སྙིང་རྗེ་སྟོན་ད་ལྷེམ་ཐག་སྟོན་གྱི་འདུག་ད། ཁ་ལོ་ད་ཀེམ་ར་འདྲ་བཙུགས་ན་ཨོ་སྙིང་རྗེ་ཁོ་གིས་གཅིག་བྱེད་ཀྱི་འདུག་ལབ་ནས་སེམས་པ་དགའ་ཡ་བྱོས། སེམས་པ་དགའ་ཡ་མ་ཤེས་གཞན་པ་ཡིན་ར། གཙོ་བོ་དེ་ཤག་པའི་ར། ཤག་པའི་དཔེ་ཁུག་ནང་སླེབས་ས་ན་ནི་འོན་ཏེ་རོ། འོན་ཏེ་མ་སླེབས་དུས་ཡང་ཏོག་ཙམ་འདི་ཆགས་ཀྱི་འདུག་ཨ། འོན་ཏེ་གི། ཡང་ངས་འདི་ལེགས་མེད་ད་ཡ། ཤག་པའི་ཁྱད་ཆོས་ཤོད་འགྲོ་ལེགས་མེད་ད་ཡ། ད་འདི་བཙོང་བའི་སྐབས་སུ་ལ་བཙོང་ན་ཡང་ཁ་ལོག་རེད། སྐྱིད་པོ་ད་འོན་ཏེ། བཙོང་ཐུབ་ན་སྐྱིད་པོ་ད་ག་ང་ཚོ་དཀའ་ལས་རྒྱག་ཚར་བ། དཀའ་ལས་རྒྱག་ནས་ཡང་འབྲས་བུ་མ་ཐོབ་ན་ཡང་སྐྱིད་པོ་མི་འདུག་དང་པོ་འདི་རུ་ཆེས་དཀའ་ལས་ལྷེམ་ཐག་རྒྱག་རྒྱུ་འགྲོ་བྱེད་ཡ་འབྲས་བུ་མ་ཐོབ་ཀྱི་འགྲོ་ཡ། ཨ་ནི་གཅིག་ག་ལ་ད་རེད་རེད་ད་ཁོ་རང་འགྲོ་ད་ཐ་མག་ནག་པོ་གཏོང་ནི་བྱེད་དུས་ཨ་ནི་ཨེ་ནར་ཇི་དཔེ་ལོ་འདུག་ར། སྐད་ཆ་བཤད་དུས་ཤུགས་ཞེ་དྲག་མེད་ཀྱི་དབུགས་མེད་ཀྱི་འགྲོ་ཡ། ཨ་ནི་ཉོ་མཁན་དེ་ཚོས་ད་ཤ་ལས་ཞོ། ཁ་ལོར་ད་སུ་ཊར་10་20་ལྟ་ས་ཡོད་ལ། ད་ཤ་སྣ་འགྲོ་མ་འདི་སྟོན་ད་འདི་སྟོན་ད་ལ་ནི་ཚང་མ་སྟོན་གྱི་འདུག་ཁོ་ཡོད། འགྲོ་ཨ་ནི་ངས་ཁོ་ཉི་མ་དང་པོ་ཡིན་ད་ངས་ཞེ་དྲག་ལབ་མེད་རོ། འདི་འདྲ་འགྲོ་རེད་རོ། ད་དེ་རིང་ཉི་མ་གཉིས་པ་ཡིན་དུས་ཚང་མ་ང་རང་ཤུགས་རྒྱག་ཡ་བྱེད་རོ། ཨ་ནི་སྟབས་བདེ་ཚོ་ང་ཚོ་མཉམ་དུ་མཉམ་དུ་རྒྱག་གི་རོ། ཨ་ནི་གཙོ་བོ་དེ་བཙོང་ཡ་དེ་རོ། ད་འདི་ལ་བཙོང་ག་སླེབས་རོ། ཨ་ནི་བཙོང་མ་ཐུབ་ན་ཨ་ནི་ཆོ་མི་འདུག་ཨ་ནི་ཡག་ཏོ་བྱེད་པ་སླེབས་མ་རོ་ཡང་། ཡག་ཏོ་བྱེད་པ་སླེབས་མ་རོ་མི་སེར་ལེགས་མི་རེད་ཡ། སྐད་ཆ་སྡུག་ཅག་བཤད་འདྲ་ལེགས་མི་ད། ཅིག་ཁ་ལོར་སྟོན་ལབ་ཚེ་ང་ཚོ་སྟོན་སོ་སོ་གི་དབུགས་དང་ཤུགས་དེ་འཕྲོ་བརླག་བཏང་ན་དོན་མེད་འཕྲོ་བརླག་བཏང་ན་ནི་ཡང་ཆོ་མི་འདུག་འོ་འདི་གི་ཁོ་རང་ཚོར་དགོས་རྒྱུ་ཁ་ཤས་འདུག་ཡ། ཇེ་ཀེ་ཊི་རང་དགོས་ཡོད་ལེགས་དོ། ཨ་ནི་འདི་ལ་ཡང་ང་ཚོ་གི་ད་ཁ་ཤས་ད་ཐབས་ཤེས་བྱེད་ཀྱི་རེད་ད་བཙོང་ཡ་གི། ད་ཇེ་ཀེ་ཊི་མ་སྟོན་གཞན་པ་སུ་ཊར་སྟོན་བཙོང་སྟོན་ནས་ངས་བཙོང་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན་ལབ་ཆོག་ཨེ་འདྲ་འགྲོ་འདྲ་ཡོད་རེད། ཡང་རྗེས་ལ་སུ་ཊར་10་20་སྟོན་ས་ཅིག་དྲན་པ་བརྗེད་རོགས། ཁོ་ཇེ་ཀེ་ཊི་དགོས་ཡོད་ལབ་ཀྱི་འདུག་དྲན་པ་བརྗེད་ཁོ་གིས་ལྟ་འདྲ་བོ་འདྲ་རྐྱང་ལྟ་རོགས། ཨ་ནི་རླུང་སྟོན་ཡ་འགྲོ་ཡ་མ་ཉོས་རོགས། མ་ཉོས་དུས་རླུང་སྟོན་ཡ་ད་ཨེ་འདྲ་རུ་ཆགས་ཀྱི་འདུག་ཨ། འོ་འདི་གི་ང་མེད་ན་མེད་ལབ་ཀྱི་འདུག་ག་རེ་ག་འདུག་རོགས། ཨ་ནི་ཞུ་ཞུ་འདི་ཆིང་མེད་ཉིན་ཅིག་ཁོ་རང་ཚོ་དགོས་རྒྱུ་དེ་རག་ན་ཁོ་རང་ཚོ་ཡི་སྐྱིད་པ་ཡོད་ར། ཨ་ནི་རྗེས་པ་ཁ་ལོ་རུ་ཀ་ཁོ་ཨུ་ཚུགས་བྱས་བྱས་ཨ་ནི་བཙོང་ན་ཡང་སེམས་པ་ཡི་སྐྱིད་པོ་མི་འདུག་ཏག་ཏག་རུ་སང་ཉིན་དེ་མཇལ་ཁ་སླེབས་འདུག་འོ་འདི་འགྲོ་ངས་ཚོར་བྱས་ཁྱོད་རང་ཚོ་ཆེ་ན་སྐྱོད་ར་སྐྱོད་དོ་ཡ། ག་འདྲ་འགྲོ་ཁྱོད་རང་བཙོང་སྟངས་ག་འདྲ་འགྲོ་ཡོད་ར། ང་ར་འགྲོ་ནི་ངས་ལན་རོ། རྩ་ཁ་ཅིག་གི་འདུག་བཙོང་ཡ་དགོས་མེད་ཁ་ཅིག་ན་ན། རྩ་ཁ་ཅིག་གི་འདུག་ཁོང་ཚོ་ཡི་དཔེ་ལྟ་གི་འདུག་ཡ། ཁ་ལོར་ད་འདི་ཡ་གཞན་པ་སྟོན་ད་གཞན་པ་སྟོན་ད། ཨ་ནི་འོན་ཏེ་གི་ངས་ཁ་ཐུག་ར་ཇེ་ཀེ་ཊི་ལ་ཆོམ་འགྲོ་གི་ཡོད། ཨ་ནི་ཡ་མིན་འདི་སུ་ཝེ་ཊི་ཤར་ཊི་ད་ཧུ་ཌི་འདི་ད་ཨེ་འདྲ་འགྲོ་རེད། ཨ་ནི་ད་ཁོ་ར་ཏིས་ཅིག་འདིར་ད། ཁ་ཤས་ད་འདི་ཡག་པོ་རག་ཡོད་རྒྱུ་རེད། ཁ་ལོ་མི་ལ་ཡག་པོ་རག་བཙོང་མཁན་ཡག་པོ་རག་ཡོད་དུས་ཁྱོད་རང་ཚོ་ཡག་པོ་འཇུས་ནས་བསྡད་རོགས་བྱེད་རོགས། གཙོ་བོ་དེ་ཚོང་གི་ས་ལ་ཡོད་ཨང་། མི་ལ་དེ་ཚོ་དཔེ་གལ་ཆེན་པོ་རེད་ད་ལོ། འོན་ཏེ་གི་ཨ་ནི་གར་ས་སོ་སོ་ངོས་ནས་གཟབ་གཟབ་བྱེད། སྐད་ཆ་ཡག་པོ་བཤད། སོ་སོ་སྤུ་གུ་འགྲོ་ཊི་རིཊ་མེན་ཊི་བྱེད་དེ་གལ་ཆེན་པོ་རེད་དྲན་གི་འདུག་ར། ཨ་ནི་མི་ཁ་ཤས་ཀྱིས་མཐོང་མྱོང་སྦྱིན་བདག་ཁ་ཤས་རོ་མི་ལ་ལ་དཔེ་གཡོག་པོ་འགྲོ་ཊི་རིཊ་མེན་ཊི་བྱེད་མཁན་རེད་ཡོད། དེ་འདྲ་བྱེད་ན་ཨ་ནི་ཁྱོད་རང་ཚོ་མ་སྐྱིད་པ་ཁོ་རང་ཚོ་མ་སྐྱིད་པ་རོ། ཚང་མ་བདེ་བ་འདོད་མཁན་རྐྱང་རྐྱང་ཡོད་དུས་གྱོང་གཙོ་བོ་དེ་ཁྱོད་རང་ཚོ་རག་ཡོད་རེད། འོ་འདི་གི་ཡོད། ག་དུས་ཡིན་ན་ཡང་ད་ཡང་ཡག་པོ་བྱེད་ལ་ནི་འདི་ལ་འོང་མ་ད་ཨ་ར་སྤྲད་ཨེ་འདྲ་བྱེད་དེ་ཚོ་ཁྱོད་རང་ཚོ་ཡག་པོ་འདུག་པ་བྱེད་དགོས་རེད་ད། བྱས་ལ་ཁྱོད་རང་ཚོ་མགོ་བ་ལ་ལྟ་རེ་ཞུ་རེད་ད། འོ་འདི་གི་ད་ལྟ་ཡག་པོ་བྱེད་ཀྱི་ཡོད་དོ་དོ། ད་ལྟ་ཉི་མ་གཅིག་གཉིས་ཁྱོད་ལ་བསྟོད་པ་བྱེད་ཡོད་ར། འདི་རྗེས་ལ་སྒོར་རྒྱ་ལ་ཞུ་གི་རེད་ད། ལྟ་རེ་འོ་འདི་ངེས་པར་དུ་མཁྱེན་རོགས་བྱེད་རོགས། ཨེ་འདྲ་འདུག་ཅེས་ཞུ་འདོད་བྱུང་སོང་ར། ཨ་ནི་གཙོ་བོ་དེ་ད་ཁ་ལོར་ད་ཚང་མ་ཧ་ཧུ་བསྡད་ཐུབ་ན་སྐྱིད་པོ་ར། ཨ་ནི་ང་རང་འགྲོ་ནས་ད་ཁ་ས་མི་ལ་སླེབས་བྱེད་རོགས། གྱོང་ཕོག་སོང་ལས་འོ་འདི་གི་ར་ཚོ་ཤེས་རོགས། ད་ད་རེས་ཉི་མ་གཉིས་པ་རེད་ནས་དེ་ནས་སྦྱང་ཡ་མང་པོ་རག་སོང་ར་ད། ཨོ་ཁེ། ད་ད་རེས་ནི་ང་འདི་བྱས་མེད་ར། དང་པོ་ང་རང་ཡང་འདི་ཁ་ལོར་ད་སེམས་ཁམས་འཁྲུག་བསྡད་ཤག་ལབ་པ་ར། མི་ལས་མཚམས་མཚམས་འདི་སླེབས་ར། ང་ཚོ་ད་བྱང་ཆུབ་སེམས་དཔའ་བེད་འདི་བྱེད་དགོས་རེད་ནས་ད་ཁ་ལོར་ད། འདི་བྱེད་ཀྱི་ད་མཚམས་མཚམས་སེམས་པ་མ་སྐྱིད་པ་ལ་སེམས་པ་མ་སྐྱིད་པ་ལ་ན་མ་འགྲིག་ཁ་ལེར་ད་ཉོབ་བསྡད་ཤག་ལབ་པ་ར། ད་དང་པོ་ང་ཉོབ་བསྡད་ཤག་བེད་ཁོ་ར་ཡ་སོང་ང་ཉོབ་བསྡད་ཤག་ཨ་ནི་འོན་ཏེ་གི་ཞེ་དྲག་བཙོང་མ་ཐུབ་མ་ཐུབ་པ་དེ་འདྲ་འདུག་ཆགས་སོང་ར། དང་པོ་ཁོར་ཡུག་ཁོ་རང་གི་ཁོ་རང་སླེབས་ཆོག་ཁོ་ཡང་ཉེ་ལ་ས་ཐ་མག་ནག་པོ་འཐེན་མཁན་ཡོད་དུས་ཨ་ནི་ཧང་མ་སོང་ང་ལ་ཏིས་ཅིག་ང་ལ་འགྱུར་བ་སླེབས་སོང་། ཁོ་རྒྱུན་ཡོད་ཨ་འདྲ་འདུག་ད་སླེབས་སོང་ར། ཨ་ནི་ད་འདི་ངའི་ནོར་འཁྲུལ་རེད་ད། ང་ཨ་ཅེ་ག་ང་རང་ཉོབ་བསྡད་ཤག་ཧང་མ་སོང་གཉིད་འདང་མེད་ན་ག་རེ་འདང་མེད་ན་ར། ཚང་མ་གལ་ཆེན་པོ་རེད་ད། ཚོང་རྒྱག་སླེབས་དུས་ཁྱོད་རང་ཚོ་གཉིད་གལ་ཆེན་པོ་རེད། ག་རེ་ཡིན་ན་ད་གཙོ་བོ་དེ་གཉིད་གལ་ཆེན་པོ་རེད། ཟ་ཡ་བཏུང་ཡ་དེ་ཡག་པོ་ཟ་ཡ་གལ་ཆེན་པོ་རེད་ར། ཆོ་མི་སྐྱོ་ལ་མགོ་འཐོམ་མ་བསྡད་ར། ཚོང་རྒྱག་སླེབས་དུས་ཚོང་རང་བསམ་བཏང་དང་དང་པོ་ངས་ནོར་འཁྲུལ་བྱེད་དགོས་དེ་ངས་ཁྱོད་ཚོ་ལ་ལབ་ཡིན་ར། ཨ་ནི་ངས་ཡིན་ནོར་འཁྲུལ་བྱེད་དགོས་དེ་ཁྱོད་རང་ཚོ་བསྐྱར་དུ་མ་བྱེད་རོགས་བྱེད་ལབ་ཡིན་ར། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ད་རིང་གཟའ་ཉི་མ་རེད་ར། ཞོགས་ཀས་ངེད་ཀྱི་བརྙན་ལེན་ཡོད་ར། ཨ་ནི་ཡང་བརྙན་ཐུང་གཞན་པ་ཅིག་ཡང་བླུགས་བྱས་ར། ཨ་ནི་ད་ལྟ་བརྙན་ཐུང་འདི་ད་ག་ཙམ་ཡིན། དེ་ཨབ་ཌེ་ཊི་ཆུང་ཆུང་ཞིག་ཆགས་པ་དྲན་སོང་། མི་ལ་སླེབས་ནས་ཡོད། ད་འགྱུར་བ་ག་རེ་ཐེབས་ཡོད་མེད་ཅིག་ཡོད། ཨ་ནི་ཚང་མ་ལ་གོ་ནས་སེམས་པ་བཟང་པོ་བྱེད་རོགས། ཨ་ནི་ཡང་དེ་ད་རེས་ཡང་ཊི་ནེ་མེ་ཞིག་གྱོན་ཡོད་དེ། ཊི་ནེ་མེ་གི་ཅིག་དེ་ཤར་དེ་ཀའུ་ད་ཧྥ་རེ་ཤི་སོང་དང་། ཁོ་ཅིག་ཊི་ཤར་དཔེ་ཚ་བོ་འདུག་དཀོན་མཆོག་གསུམ། ང་ལ་ད་གཉིས་ཀ་ལེན་པོ་འདུག་དེ་ནག་པོ་འདི་དང་དཀར་པོ་གཉིས་ཀ་ལེན་པོ་འདུག་ཁྱོད་རང་ཚོ་གཟིགས་ཡོད་ད། ང་རང་སོ་སོ་ལ་འཇོག་ཚོགས་དང་ཡིན་ནའི་ཁྱོད་རང་ཚོ་གཟིགས་འདུག་ར། ཨ་ནི་ཉོ་ག་རྒྱུག་ར། ཡག་པོ་འདུག་རྒྱུ་ཆ་དཔེ་ཡག་པོ་འདུག་གཟུགས་པོ་ལ་དཔེ་བདེ་བོ་འདུག་ཡ། བཀྲུས་ཚར་ན་ཡང་ད་རང་ཚ་རུ་བདེ་གི་འདུག་ཡ། ང་ཊི་ཤར་ཡ་རྒྱུན་རིང་པོ་ཅིག་ལ་ཡ་སྐྱིད་པོ་རུ་བྱུང་ཟེར་ཅིག་གི་ལ། ཡ་བྷ་ར་དར་གྱི་སྤྲད་འདུག་ཡ། དངོས་གནས་ར། ཨེ་འདྲ་འདུག་རེད་ད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གོ་ནས་སེམས་པ་བཟང་པོ་ཞིག་བོད་ཅིག་ལོ།